ཡ། ད་བོད་རྒྱལ་ལོའི་དྲ་ཚོགས་ནང་ལ་བཞུགས་པའི་ཚོགས་མི་ཚང་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་རྣམ་པ་ལྷན་རྒྱས་ཚོ་ཚར་འཆར་ཆེ། ཁ་སང་ད་ང་ཚོ་གཅིག་གི་ཕྱི་ཚེས་18་རེད་བ། ཁ་སང་རྡ་རམ་ས་ལ་ལ་འོས་བསྡུ་འགན་འཛིན་གྱི་གསར་འགོད་གསལ་བསྒྲགས་ཅིག་གནང་ཡོད་རེད། ད་འདི་གསར་འགོད་གསལ་བསྒྲགས་འདི་གཙོ་བོ་ད་ཁྱི་སྤྱང་ལག་འབྲེལ་འདྲ་བོ་ཅིག་རེད། གཙོ་བོ་ད་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་གི་ཟླ་བ་ཚེ་རིང་རེད། ད་ག་ནང་བཞིན་གྱི་ཁྲིམས་ཁང་ནང་ལ་བཙན་འཛུལ་གྱི་འཛུལ་བྱས་ཨ་ནི། ཁྲིམས་ཁང་བཙན་བཟུང་བྱེད་མཁན་གྱི་མི་གསུམ་བྱས་ཨ་ནི་སྤེན་པ་ཚེ་རིང་ཁོང་ཚོའི་གི་བཀའ་དེ་མང་ད་བརྒྱུད་སྒྲོག་བརྒྱུད་སྒྲོག་བྱས་པ་ལབ་ཀྱི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད་མ་གཏོགས་གཞན་པ་དམིགས་བསལ་གང་ཡང་མ་རེད་བ། འོ་དེ་འདྲའི་ཡིན་དུས་ད་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་ཡ་བསམ་ཚུལ་ཅིག་ཚིག་ཁ་ཤས་ཅིག་ཞུས་ན་འགྲོ་བསམ་སོང་། ད་དེ་འདྲའི་ཅིག་གི་ད་དེ་འདྲའི་ད་འདི་འདུག་བྱེད་དུས་ད་ག་བ་ཆགས་སྐོར་ཁ་སང་ད་ལྟ་ག་རེ་འདི་འོས་བསྡུ་འགན་འཛིན་གྱིས་ད་ཉི་མ་ཁ་ཤས་སྔོན་ལ་ཡ་གསར་འགོད་གསལ་བསྒྲགས་བྱེད་ཀྱི་ཡིན་ཟེར་ལབ་ད་ཁྱབ་བསྒྲགས་འདི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་ཁྱབ་བསྒྲགས་འདི་ཤུགས་ཆེན་པོ་འགྲོ་བའི་སྐབས་སུ་ད་རྒྱ་ཆེ་མང་ཚོགས་མང་པོ་ཅིག་གིས་ང་རང་ཚོ་ཅིག་རྒྱ་བལ་འབྲུག་གསུམ་རེད། ཨ་ནི་ཕྱི་རྒྱལ་དང་བོད་རིགས་སྤུན་ཟླ་མང་པོ་ཞིག་ད་ཅིག་དངོས་གནས་གསར་འགོད་གསལ་བསྒྲགས་ད་ནི་དུས་ཚོད་འདི་ཛ་དྲག་ཆགས་ཡིན་དུས་ད་དངོས་གནས་གསར་འགོད་གསལ་བསྒྲགས་འོས་བསྡུ་འགན་འཛིན་འདི་ད་ཅིག་རང་དབང་ཅན་གྱི་སྡེ་ཚན་རེད། རང་དབང་ཅན་གྱི་སྡེ་ཚན་ཡིན་དུས་ད་ཁོ་རང་གི་བསམ་བློ་རང་དབང་ཡོངས་སུ་རྫོགས་པ་བེད་སྤྱོད་བཏང་བྱས་ཨ་ནི་ཅིག་དོན་དང་མཐུན་པ་ཁྲིམས་དང་མཐུན་པ་ཅིག་གི་སྤྱི་ཚོགས་ཀྱི་དངོས་ཡོད་ཀྱི་དཀའ་ངལ་ལ་ཡ་ལྟ་བྱས་ཨ་ནི་ཅིག་གསར་འགོད་གསལ་བསྒྲགས་ཅིག་ལམ་སྟོན་ཁོ་རང་ལམ་སྟོན་བྲིས་འདུག་བ། ལམ་སྟོན་ཅིག་ཡོང་གི་རེད་བསམ་བྱས་ད་མང་ཚོགས་ཀྱིས་ངང་སྒུག་ཞེ་པོ་བྱས་པ་རེད། ནམ་རྒྱུན་འོས་བསྡུ་འགན་འཛིན་གྱི་གསལ་བསྒྲགས་ད་ལྟ་བར་དུ་རྣམ་པ་ཚོ་གཟིགས་དེར་བ། སྔོན་འགྲོའི་གི་འོས་བསྡུ་གི་གསལ་བསྒྲགས་རེད། ད་དངོས་གཞི་རེད། གྲུབ་འབྲས་གསལ་བསྒྲགས་རེད། འོས་བསྡུ་མ་བྱས་སྔོན་ལ་ད་ཚང་མ་ད་ལྟ་བར་དུ་ཡ་ཊི་བི་བོད་ཀྱི་སྒྲ་བརྙན་བརྒྱུད་བྱས་ཨ་ནི་ཐད་གཏོང་བྱས་བྱས་པ་ཅིག་དང་རྒྱ་ཆེ་མང་ཚོགས་ཀྱི་ཁ་ཐུག་ཁ་ཐུག་ལྟ་ཡོད་པ་ཤ་སྟག་ཆགས་བསྡད་ཡོད་ར། ད་ང་ཚོའི་ཡིན་པ་ཡིན་ན་ད་དེ་མཚུངས་ཀྱི་རེ་སྒུག་འདྲ་བོ་བྱས་རྗེས་ད་ཁ་སང་མཚན་ཕྱི་པོ་བར་དུ་ཕྱི་རྒྱལ་ལ་ཡིན་ཁ་ཆེ་ཕྱི་པོ་བར་དུ་སྒུག་འདུག་བ། ཕྱི་རྒྱལ་ཨ་རི་དང་ཁེ་ན་ཌ་དེ་ཚོ་སྙིང་རྗེ། ཨ་ནི་ཡུ་རོབ་ལ་བསྡད་མཁན་ཡིན་ན་ཁ་ཤས་དངོས་གནས་སྔ་པོ་ཞེ་པོ་ཅིག་ལངས་ཡོད་ཡིན་ཟེར་འདི་སྐད་ཆ་མང་པོ་གོ་ཡ་འདུག་བ། ཡིན་པ་ཡིན་ནའི་ད་དུས་ཚོད་མར་ཐུག་ཡོང་དུས་ཨ་ནི་རྒྱ་གར་གྱི་ཆུ་ཚོད་10་དང་ཕྱེད་ཀ་ལ་ཟིན་ཡོང་དུས་ད་མཐོང་ཡ་ཡོད་མ་རེད། གསར་འགོད་གསལ་བསྒྲགས་རེད་བ། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་འུར་ཞེ་པོ་ཅིག་ཐེབས་ཀྱི་ད་ག་རེ་བྱེད་རེད་ག་རེ་བྱེད་སྐད་ཆ་གོ་ཡོང་དུས་རྗེས་མ་གསར་འགོད་གསལ་བསྒྲགས་བྱས་བྱས་པ་གང་ཞིག་ལ་ཐད་གཏོང་བྱས་མི་འདུག་བ། ད་ཐད་གཏོང་མ་བྱས་པ་ཅིག་ལྐོག་ལྐོག་སུད་སུད་ཀྱི་ཐོག་ནས་གསར་འགོད་གསལ་བསྒྲགས་བྱས་བྱས་པ་རེད། དེ་འདྲ་ཡིན་དུས་ད་དང་པོ་ང་ཚོ་ག་རེ་ཤེས་དགོས་རེད་ཞུས་པ་ཡིན་ན། དེ་འདྲའི་ལྐོག་ལྐོག་སུད་སུད་ཀྱི་གསར་འགོད་གསལ་བསྒྲགས་བྱས་དེ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་ད་འགལ་བསྡད་ཡོད་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཉི་མ་2008་ལོ་ལ་ས་བྱི་ཞི་རྒོལ་ཆེན་པོ་བྱུང་བའི་སྐབས་སུ་ཡང་རྒྱ་ནག་གིས་ང་ཚོ་ལ་ད་ཅིག་མ་ཉེས་ཁ་གཡོག་བྱས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་རེད་ཞུས་པ་ཡིན་ན། འཛམ་བུ་གླིང་གི་ད་ཅིག་ཁྱེད་རང་ཚོ་རང་དབང་ཅན་གྱི་སྡེ་ཚན་ག་འདྲས་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་བརྟག་དཔྱད་བྱེད་ག་སླེབས་པ་ཡིན་ན། བྱེད་ག་ཡོང་རོགས་ཅིག་ང་ཚོ་ཕྱི་གསལ་ནང་གསལ་ཡིན་ཟེར་སྦས་དགོས་རྩ་བ་ཉིད་ནས་མེད་དེ་འདྲས་གསུངས་ཡོད་རེད། སོང་ཙང་དེའི་བཀའ་དང་ཅིག་འགལ་བསྡད་ཀྱི་ཡོད་རེད། དེ་ཙམ་མ་ཡིན་པ། ན་ནིང་ད་ལོ་ཁ་ཤས་སྔོན་ལ་ཡ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ད་ཅོ་སྤེན་ཚེ་ཨ་རིའི་དོན་གཅོད་ནས་མར་ཕུད་པའི་སྐབས་སུ་ཡ་དར་ནག་ཚོས་ཀྱིས་ད་ཅིག་གསར་འགོད་གསལ་བསྒྲགས་དེ་ཚོ་ལན་རྒྱག་ཁ་ས་ཕུད་རྒྱུ་མཚན་བཤད་དགོས་ཡོད། ཕྱི་གསལ་ནང་གསལ་ཞེ་པོ་ཅིག་མ་ཉན་ཡ་ལ་བཙུགས་རོགས། དེ་དུས་ཡིན་པ་ཡིན་ནའི་ང་ཚོ་བོད་གཞུང་གིས་དངོས་གནས་ཕྱི་གསལ་ནང་གསལ་གྱི་དོན་ཚན་10་ཅིག་མར་བཀྲམ་པ་རེད། ད་དེ་འདྲ་ཡིན་དུས་ད་དེ་ཚོ་བྱས་ཡིན་དུས་ཁ་སང་འོས་བསྡུ་འགན་འཛིན་གྱི་གསར་འགོད་གསལ་བསྒྲགས་དངོས་གནས་ལྐོག་ལྐོག་སུད་སུད་བྱས་ཏེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ད་ཡོངས་སུ་འགལ་བསྡད་པའི་བྱེད་སྟངས་གཅིག་རེད། ད་དེ་ངས་ཁ་གསལ་བོ་ཐོག་ནས་ཞུ་གི་ཡོད་རོ། དེང་སང་སྐད་ཆ་ག་རེ་བཤད་པ་ཡིན་ད་ཁ་གསལ་བོ་ཐོག་ནས་བཤད་དུས་ཚོད་རེ་ཞིག་འདི་ཡིན་ལ་མིན་ལ་བར་སྣང་གི་ལ་སྐོར་ར་བརྒྱབ་བསྡད་དེ་འདྲ་འདུག་མགོ་བདེ་དྲན་འཕྲུལ་འཁྲབ་བྱས་ཨ་ནི་བྲོས་བྲོས་དེ་འདྲ་ད་དུས་ཚོད་དེ་ཡལ་ཟིན་པ་དེ་འདྲ་ངས་ཁ་གསལ་བོ་བཤད་ད་དེ་ཡོངས་སུ་འགལ་བསྡད་པ་རེད་ཅེས་ཞུ་གི། གཉིས་པ་ལ། ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་རྣམ་པ་ཚོ་འདུག་གཟིགས་པ་ཡིན་ན་དོན་ཚན་12་པའི་ནང་ལོགས་ལ་ཡ། གཞི་རྩའི་རང་དབང་དང་ཐོབ་ཐང་གཞན་ཁག་ཟེར་ཆོག་འདིའི་ནང་ལོགས་ལ་ཡ་དོན་ཚན་10་གྱི་དོན་ཚན་གཉིས་པ་ནང་ལ་ཡ་གཏམ་བརྗོད་རང་དབང་དང་འགྲོ་འོང་རང་དབང་དང་གསར་ཤོག་དང་དུས་དེབ་དང་རྩོམ་ཡིག་རྩོམ་ཡིག་རིགས་པར་འགྲེམས་དང་ཁྱབ་སྤེལ་ད་དེ་འདྲའི་གི་གོ་མཚོན་མེད་པ་ཞི་བའི་འདུ་ཚོགས། ད་དེ་འདྲའི་གི་ང་རང་ཚོ་ལ་ཅིག་གི་རང་དབང་གཞི་རྩའི་གི་རང་དབང་ཅིག་སྤྲད་བཞག་ཡོད་རེད། ད་གཏམ་བརྗོད་རང་དབང་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཏམ་བརྗོད་རང་དབང་ཟེར་དེ་གཙོ་བོ་ཁ་ནས་མ་ད་ཅིག་སོ་སོ་གི་ཁྲིམས་དང་མཐུན་པ། སྤྱི་ཚོགས་ཀྱི་བདེ་དོན་དང་མཐུན་པའི་ཐོག་ནས་གཏམ་མ་བརྗོད་ཡས་ཀྱི་རང་དབང་ལབ་དགོས་རེད། གཏམ་བརྗོད་ཡས་ཀྱི་རང་དབང་དེ་ཡོད་པ་ལ་དང་པོ་ཉིད་ཁ་ནས་མ་བཤད་པ་ལ་ཀླད་པ་ནང་ལ་ཨ་ལ་གནས་ཚུལ་མགོ་ཚོས་དགོས་རེད། དེ་འདྲའི་བྱས་ཡོང་དུས་ད་ཁ་སང་འོས་བསྡུ་གི་གསར་འགོད་གསལ་བསྒྲགས་དེ་ཐད་གཏོང་མ་བྱས་པའི་སྐབས་སུ་ང་ཚོ་མང་པོ་ཅིག་ལ་ཡ། ང་ཚོའི་གི་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ 12པའི་ནང་ལ་ཡ་རྒྱ་ཆེ་མང་ཚོགས་ལ་གཏམ་བརྗོད་རང་དབང་སྤྲད་བཞག་པ་དེ་དང་ཡོངས་སུ་རྫོགས་པ་དང་འགལ་འགྲོ་གི་ཡོད་རེད་བ། ན་རྒྱ་གར་ནང་ཆ་མཚོན་པ་ན་Right to Information ལ་དེ་གནས་ཚུལ་ཤེས་པའི་ཐོབ་ཐང་ཟེར་བཅའ་ཁྲིམས་ཅིག་བཟོས་ཡོད་རྒྱ་གར་གྱི་རེད་བ། དེ་ཡོང་ས་དེ་ག་ནས་ཡོང་སྐོར་ཞུས་པ་ཡིན་ན་རྒྱ་གར་རྩ་ཁྲིམས་གཞི་རྩའི་རང་དབང་དང་ང་ཚོས་བཤད་པ་ནང་བཞིན་གཏམ་བརྗོད་རང་དབང་ཟེར་ཡས་ཀྱི་རྩ་ཁྲིམས་དེ་ནས་མར་འཕྲོས་བྱས། ག་རེ་ལབ་དགོས་ཞུས་པ་ཡིན་ན་མར་ཁ་ནས་མར་བཤད་པ་ལ་ཀླད་པ་ནང་ལ་མགོ་ཚོས་དགོས་འདུག་གནས་ཚུལ་ཤེས་དགོས་འདུག་སོང་ཙང་གནས་ཚུལ་ཤེས་པའི་ཐོབ་ཐང་ཟེར་དེ་ཨ་ནི་བཅའ་ཁྲིམས་ནང་ལ་དགོས་འདུག་ཟེར་བྱས་ད་གང་ལྟར་རྒྱ་གར་ནང་རྩ་ཁྲིམས་དེ་འདྲ་ཞིག་ཆགས་བསྡད་ཡོད་དེ་ད་དེ་ང་ཚོ་ལ་གཅིག་མཚུངས་རེད། དེ་འདྲ་ཡིན་དུས་ད་ཁ་སང་འོས་བསྡུ་འགན་འཛིན་གྱིས་ལྐོག་ལྐོག་སུད་སུད་ཀྱི་ད་ལྟ་གསར་འགོད་གསལ་བསྒྲགས་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་འགལ་བ་ཙམ་མ་ཡིན་པར་བཅའ་ཁྲིམས་དོན་ཚན་13པ་དང་འདུག་ཟེར་ནས་འགལ་བསྡད་ཀྱི་ཡོད་རེད་ཟེར། ངས་འདི་གཙང་མ་ཞུ་གི། འདི་ག་རེ་ཆགས་སོང་ཟེར་ན། ང་ཚོ་ལ་གནས་ཚུལ་ཤེས་པའི་ཐོབ་ཐང་ཟེར་རྒྱུ་འདི་མེད་པ་བཟོས་པ་རེད། ད་གང་ལྟར། ད་དེའི་རྗེས་ལ་ཁོ་རང་གིས་ཨ་ནི་གསར་འགོད་གསལ་བསྒྲགས་ཀྱི་ཤོག་གུ་དེ་ཚགས་པར་བརྒྱུད་ནས་ད་ཟླ་བ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་གི་གསར་འགོད་པ་ཡིན་ཟེར་མཁན་གྱི་ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རིགས་གཅིག་ཡོད་རེད་བ། དེ་ཚོ་རེད། དེ་ནས་བོད་ཀྱི་བང་ཆེན་དེ་ནས་མར་ང་ཚོ་ཅིག་ད་ཕྱི་ནས་མར་སླེབས་ཡོང་གི་ཡོད་རེད་བ། དེ་སླེབས་ཡོང་བ་ད་དེ་ཚོ་འཁྲབ་སྟོན་འཁྲབ་སྟངས་ཅིག་རེད་མ་གཏོགས་དངོས་པོའི་གནས་ཚུལ་ལ་ག་རེ་ཆགས་སྐོར་ཞུ་བ་ཡིན་ན། ཁ་སང་གི་གནང་སྟངས་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ལྡན་ནས་ང་ཚོ་བོད་མིའི་སྒྲིག་འཛུགས་འདི་ད་བོད་མིའི་སྒྲིག་འཛུགས་ཙམ་མ་ང་ཚོ་མང་གཙོ་ཀ་བ་གསུམ་དེ་ཕྱི་གསལ་ནང་གསལ་ཡིན་ཟེར་ཞུ་རེད་བ། ནང་ལ་གཅིག་བཤད་དང་ཕྱི་ལ་བཤད་གཉིས་མེད་ཟེར་དེ་ཡོངས་སུ་རྫོགས་པ་འགལ་བསྡད་པ་གཅིག་བཙན་བྱོལ་མིའི་བཅའ་ཁྲིམས་དོན་ཚན་13པ་ནང་ལ་ཡ་གཏམ་བརྗོད་རང་དབང་ཟེར་འདི་དང་ཡོངས་སུ་རྫོགས་པ་འགལ་བསྡད་པ་གཅིག་རེད་ཅེས་ངས་འདི་ནན་པོ་ཞུ་གི་ཡོད། ཅིག་ད་གཅིག་འདི་བྱས། ད་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། ད་ཁ་སང་ང་ཚོ་གསར་འགོད་གསལ་བསྒྲགས་ནས་ཅིག་ལྟ་ཡོང་དུས་ང་ཚོ་སྔོན་ཚུད་ནས་ང་ཚོ་གི་བསམ་བློ་ནང་ཚོད་དཔག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་འོས་བསྡུ་འགན་འཛིན་གྱི་སྤྱི་བཏང་གི་གསལ་བསྒྲགས་ནང་ལ་ལམ་སྟོན་བྲིས་པ་རེད་མ་གཏོགས་ཁོ་རང་ང་ཚོའི་རེ་བ་དེ་ད་ཡག་པོ་ར་ཅིག་ཡོང་གི་རེད་བསམ། དེ་ནས་ད་ང་ཚོའི་གི་བསམ་བློ་གཉིས་བཏང་ཡོང་དུས་ང་ཚོ་ལྡོག་ཕྱོགས་ཀྱི་བསམ་བློ་ག་རེ་བཏང་ཡོད་རེད་ཞུས་པ་ཡིན་ན། ད་ཁོས་གི་སྤྱི་འཐུས་ལྷག་མ་མི་22མདོ་སྟོད་སྤྱི་འཐུས་10དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་10ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས། དེ་ཚོ་བྱས་ཁ་སང་མི་22དེ་བར་བརྒལ་ཚོགས་གཙོ་ཚོ་ནས་དམ་བཅའ་ལེན་དགོས་རེད་ཟེར་ནས་ཨུ་ཚུགས་100%རྒྱག་གི་རེད། ཡང་མིན་ན་འདི་ལ་རྫིག་རྫིག་ཞིག་བཏང་གི་རེད་བསམ་གྱི་ཡོད་རེད། ང་ཚོ་ལྡོག་ཕྱོགས་ནས། ད་འདི་ད་ག་ནང་བཞིན་གྱི་ཁ་སང་ཁོ་རང་གིས་འདི་བྱས་ཏེ་འདུག་བ། དངོས་གནས་བྱས་པ་ཡིན་ན་ད་ཁོ་རང་འོས་བསྡུ་འགན་འཛིན་ཡིན་དུས་ཁོ་རང་གིས་ད་ལྟ་དྲི་བ་དྲིས་ལན་སྐབས་སུ། ཨ་ནི་ཁྲིམས་བཟོའི་དབང་ཆ་ཚང་མ་ཨ་ནི་སྤྱི་འཐུས་ཚོ་ལ་ཡོད་རེད། བཅའ་ཁྲིམས་དོན་ཚན་སྤྱི་འཐུས་ལྷན་ཚོགས་ཀྱིས་བཞག་བཞག་པའི་ཡིག་ཆ་ག་འདྲས་ཞིག་མ་དེ་ལ་ང་ཚོ་བརྩི་བཀུར་བྱེད་ཀྱི་རེད་ཅེས་ཁོ་རང་གིས་དེ་འདྲས་ཅིག་བཤད་ཡོད་རེད་བ། ད་གལ་སྲིད་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་དེ་ཚོ་ལ་བརྩི་བཀུར་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཡིག་ཆ་ཨང་339པ་དེ་ལ་བརྩི་བཀུར་བྱེད་དགོས། ཡིག་ཆ་ཨང་339པ་དེ་ལ་བརྩི་བཀུར་བྱས་པ་ཡིན་ན། ཁྲིམས་ཁང་ནང་ལ་བཙན་འཛུལ་གྱིས་འཛུལ་བཞག་པའི་དྭགས་པོ་བསོད་ནམས་ནོར་བུ་གཙོས་མི་གསུམ་དེ་ཁྲིམས་འགལ་ཡིན་པ་དེ་ཁོ་རང་གིས་ངོས་ལེན་བྱེད་དགོས་ཀྱི་རེད། དོན་གྱིས་རེད་བ། དེ་ངོས་ལེན་བྱེད་དགོས་ཀྱི། དེ་ཙམ་མ་ཡིན་པ་དེའི་རྩ་ནས་དམ་བཅའ་ལེན་མཁན་གྱི་ཅོ་སྤེན་ཚེ་རེད། ད་ག་ནང་བཞིན་གྱི་དེའི་རྩ་ནས་དམ་བཅའ་ལེན་མཁན་ཟླ་བ་ཚེ་རིང་རེད། ཟླ་བ་ཚེ་རིང་ཚོ་ལ་དམ་བཅའ་ལེན་མཁན་མི་ག་ཚོད་ཅིག་ཡོད་ན་འདི་ཚང་མ་དེ་ཁྲིམས་དང་མ་མཐུན་པ་ཅིག་ལ་ཁོ་རང་ངོས་འཛིན་བྱེད་དགོས་ཀྱི་རེད། དོན་གྱིས། ཡིན་ན་འདི་བྱེད་རྒྱུའི་ཚབ་ལ། ཁོ་རང་གིས་ཕྱོགས་གཅིག་ནས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་ག་རེ་ཡིན་པ་ནི་ངོས་ལེན་བྱེད་ཀྱི་གཅིག་བཤད། ཕྱོགས་གཅིག་ནས་ཟླ་བ་ཚེ་རིང་ཚོ་ལ་ཡིན་གཅིག་མིན་གཅིག་དམ་བཅའ་ལེན་དགོས་སྐད་ཆ་བཤད་དེ་སྐད་ཆ་གཉིས་དེ་དག་ནང་འགལ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུས་གཅིག་འདི་རེད། དེ་ག་ནང་བཞིན་གྱི་ཁོ་རང་ཁ་སང་གསར་འགོད་གསལ་བསྒྲགས་སྐབས་སུ་བྱས་བཞག་པའི་ད་དྲི་བ་དྲིས་ལན་གྱི་ཤོག་ལྷེ་བཞི་བྱས་པ་ཅིག་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་ཀྱི་འདུག་བ། དེ་ཚོ་ལ་གཟིགས་པ་ཡིན་ན་དྲི་བ་མཐའ་མ་མཐའ་མ་དེ་ལ་མར་བབས་ཡོང་དུས་ཁོ་རང་ག་རེ་ལབ་ལབ་ན། གྲོས་ཆོད་ཨང་339པ་དེ་མུ་མཐུད་ནས་རྒྱུན་འཁྱོངས་བྱས་ཐོག་ལ་ཁོ་རང་གི་མགོ་ཚོས་ཀྱི་མེད་དེ། ཁྲིམས་ཞིབ་ཁང་དང་ཨ་ནི་སྤྱི་འཐུས་ལྷན་ཚོགས་བར་གྱི་རྙོག་དྲ་ཆེ་འདི་ང་ཚོ་བཤད་ན་བདེ་བོ་ཡོད་མ་རེད་ཅེས་ལབ་འདུག་དངོས་གནས་བྱས་ན་འདི་ཚོ་ག་ལ་གསལ་བོ་བཤད་དགོས་ཀྱི་ཡོད་རེད་བ། གྲོས་ཆོད་ཨང་339ག་རེ་ཡོད་མེད་དེ་གསལ་བོ་ཤེས་ཀྱི་མེད་ན་ཁོ་རང་ག་རེ་བྱས་ནས་ཇུས་གཏོགས་བྱེད་ཀྱི་ཡོད་རེད་བ། དེ་ཚོ་ང་ཚོ་གི་ད་བསམ་བཏང་བའི་གནད་དོན་གཅིག་འདི་རེད། ད་གཅིག་ནས། ཁོ་རང་གི་ཡན་ལག་ཚང་མ་ཚོགས་དྲུང་ལས་ཁུངས་ལ་སྤྲད་བཞག་ཡོད་རེད་ད། ཚོགས་དྲུང་ལས་ཁུངས་ཀྱི་དམ་འབུལ་དུམ་བུ་གཉིས། དམ་འབུལ་ཞུ་སྟངས་མི་འདྲ་བ་གཉིས་བཟོས་པ་དེ་ད་འགྲིག་གི་ཡོད་མ་རེད་ཅེས་ཁ་སང་འདི་བཤད་པ་རེད། དེ་འདྲ་ཡིན་པ་ཡིན་ན་ཚོགས་དྲུང་ལས་ཁུངས་ཀྱི་དམ་འབུལ་ཞུ་སྟངས་གཉིས་བཟོས་དེ་ཁ་སང་བཟོས་རྒྱུ་དེ་འདྲ་གལ་མ་རེད། འདི་བཟོས་ནས་ད་བདུན་ཕྲག་གཅིག་འགྲོ་འགྲོ་འགྲོ་བྱེད་ཀྱི་ཡོད་རེད། དེ་འདྲ་འདི་ཁ་སང་འགོ་སྟོད་ནས་ཁོ་རང་གིས་བཤད་ཀྱི་འདི་འགྲིག་གི་ཡོད་མ་རེད་ཟེར་ནས་གསར་འགོད་པའི་མདུན་ལ་ག་ཅིག་ཐོན་ཐུབ་ཀྱི་ཡོད་མ་རེད་བ། རེད་བ། ཨ་ནི། ཚོགས་དྲུང་ལས་ཁུངས་ཀྱི་མི་43གྱིས་དམ་བཅའ་ཕུལ་སོང་། སྙན་ཞུ་རྒྱབ་དུས་ཁོ་རང་གིས་ཡིན་ཤག་ཤག་བྱས་བྱས་ཕར། ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བདམས་ཡས་ཀྱི་ལས་རིམ་འགོ་བཙུགས་ཚང་མ་བྱས་འདུག་བ། དེའི་རྗེས་གློ་བུར་དུ་ཨ་ནི་སུས་ཀྱིས་དེ་བ་ཅག་ཁོག་པ་བརྒྱངས་ཡིན་ན་ད་འདི་དེ་བ་ཅག་ལ་ཁོ་རང་ཚོའི་ལས་བྱེད་རྙིང་པ་དེ་འདྲས་ཀྱིས་ཁ་པར་སླེབས་བྱས་ད་ག་འདྲ་ཁོ་རང་ལ་ངན་ལབ་བརྒྱབ་བྱས། ད་དེ་འདྲ་མ་བྱེད་མ་དེ་འདྲ་བྱེད་པ་ཡིན་ན་ང་ཚོ་ཅིག་ཁྲིམས་ཞིབ་པ་ཟུར་པ་གསུམ་དེ་གོ་གནས་ཤོར་འགྲོ་གི་རེད། དེ་ནས་མ་ཅོ་སྤེན་ཚེ་ཁྲིམས་མཐུན་མ་ཡིན་པ་ཆགས་འགྲོ་གི་རེད། ད་དེ་ན་མང་པོ་ཅིག་ཁྲིམས་མཐུན་ཆགས་འགྲོ་གི་ཡོད་ན་ང་ཚོ་ལས་བྱེད་རྙིང་པའི་གི་ཞེན་ཁོག་དེ་བརླག་འགྲོ་གི་རེད། ད་དེ་འདྲའི་གི་ཁོ་རང་ལ་ཅིག་བསླབ་བྱ་འགྲོ་གི་ཁ་ཆ་འདྲ་བརྒྱབ་ཡིན་གྱི་རེད་བ། དེ་ནས་ཁོ་རང་བསམ་བློ་འགྱུར་བ་ཐེབས་བྱས་ཨ་ནི་གཞི་ནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་བདམས་ཡས་ཀྱི་ལས་རིམ་དེ་ཁོ་རང་གིས་ད་རྩིས་མེད་བཏང་འདུག་བ། གནས་སྟངས་དེ་འདྲ་ཆགས་བསྡད་ཡོད་དུས་ད་ང་ཚོས་ཀྱི་ག་རེ་ཧ་གོ་དགོས་རེད་ཞུས་པ་ཡིན། ད་གང་ལྟར་ཅིག་གི་ཁྲིམས་ཁང་ནང་ལ་འཛུལ་བསྡད་མཁན་གྱི་ཁྲིམས་འགལ་གྱི་འཛུལ་བསྡད་མཁན་མི་གསུམ་དེ་རེད། ད་ག་ནང་བཞིན་གྱི་འདིའི་རྩ་དམ་བཅའ་ལེན་མཁན་ཅོ་སྤེན་ཚེ་རེད། ད་ག་ནང་བཞིན་འདིའི་རྩ་ནས་ཅིག་གི་ད་ དམ་བཅའ་ལེན་མཁན་བར་བརྒལ་ཚོགས་གཙོ་ཡིན་པ་ཡིན་ན་ད་སུ་ཡིན་པ་ཆ་ཚང་ཅིག་གིས་ཁྲིམས་དང་མ་མཐུན་པའི་ལས་ཀ་ཅིག་བྱེད་ཀྱི་ཡོད་པ་འདི་ད་ང་ཚོས་ངོས་འཛིན་བྱེད་དགོས་པ་དང་། དེའི་སྒང་ལ་ཡ་ཨ་ནི་ད་ལྟའི་འོས་བསྡུ་འགན་འཛིན་དཔེ་ཟུར་དབང་འདུས་ཀྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ང་ཚོ་ཁས་ལེན་དགོས། ད་ག་ནང་བཞིན་ཁོ་རང་མཉམ་དུ་ལ་ཨ་ནེ་ལགས་གཅིག་དང་ཕར་ཕྱོགས་དེ་ལ་ས་རཱ་གི་ད་རིག་གནས་རྒན་ལགས་གཅིག་ཡིན་པ་ཡོད། རྒན་ཁོ་རང་གི་མཚན་ཤེས་ཀྱི་མི་འདུག་ར། ཁོང་ཚོ་ཆ་ཚང་ད་དེའི་སྒང་ལ་ཡང་ངན་པ་ལག་འབྲེལ་ཡིན་པ་ཁྱི་སྤྱང་ལག་འབྲེལ་ཡིན་པ་ད་དེ་ང་ཚོས་ཧ་གོ་དགོས། ང་ཚོས་ཡང་ཅིག་འོས་བསྡུ་འགན་འཛིན་དཔེ་ཟུར་དབང་འདུས་གཅིག་པུ་ལ་ཡ་ལ་རེ་གཙོ་གྱི་འདི་རྩ་ལ་ཨ་ནེ་ལགས་གཅིག་དང་ཕར་ཕྱོགས་དེ་ལ་རྒན་ལགས་གཅིག་དང་འདི་གཉིས་ཀྱི་འབྲེལ་བ་ཡོད་མ་རེད་རྩ་བསམ་རྒྱུ་ཡོད་མ་རེད། ཁོང་ཚོ་གཉིས་ཡིན་པ་འདི་མཉམ་དུ་ལ་ངན་པ་ལག་འབྲེལ་མཉམ་དུ་ཡོད་པ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་རེད་མ་གཏོགས་ཡང་ཡ་ལ་ཆ་ཚང་ཕར་སྤྲད་ཀྱི་མ་ག་རེ་ཟེར་ན། གལ་སྲིད་འདི་ལ་འོས་བསྡུ་འགན་འཛིན་གྱི་ལས་དོན་བྱེད་ཕྱོགས་དེ་ལ་ཨ་ནེ་ལགས་དང་རྒན་ལགས་གཉིས་མོས་མཐུན་མེད་ན་ཁོ་རང་གཉིས་མོས་མཐུན་མེད་ཟེར་ནས་དགོངས་པ་ཞུས་ཆོག་གི་རེད་བ། ཨུ་ཚུགས་བརྒྱབ་ནས་ཕ་གི་མཉམ་དུ་བསྡད་བྱས། རྐུབ་བཀྱག་སྒང་ལ་རྐུབ་གྲལ་བསྒྲིགས་བསྡད་དུས་སྒང་ལ་དེའི་ག་རེ་མཚོན་གྱི་རེད་ཞུས་པ་ཡིན་ན། འོས་བསྡུ་འགན་འཛིན་གྱིས་གང་བཤད་པ་དེ་ལ་དེ་ཨ་ནེ་ལགས་དང་ཚུར་ཕྱོགས་རྒན་ལགས་གཉིས་དེ་མོས་མཐུན་ཡོད་པ་དེ་མཚོན་གྱི་ཡོད་དེ། ང་ཚོའི་ངོས་ནས་ད་དེ་གའི་དེ་གནས་ཚུལ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད་བ། དེ་གཅིག་འདི་རེད། ད་དེ་ནས་གཅིག་དེ་ང་ཚོ་ག་རེ་ཧ་གོ་དགོས་རེད་ཞུས་པ་ཡིན་ན། ད་དེའི་བར་ལ་ཁ་སང་ཅོ་སྤེན་ཚེ་གིས་ད་ལྟ་ཕ་ཡུལ་ལ་རེད་བ། ཕ་ཡུལ་གྱི་དབྱིན་ཇི་གི་ཐོག་ལ་ཅོ་སྤེན་ཚེ་གིས་ད་ལྟ་དྲི་བ་དྲིས་ལན་ཅིག་གནང་ཡོད་རེད། གནང་ཟེར་ད་དྲི་བ་དྲིས་ལན་ཅིག་ཁོས་བྱས་ཡོད་རེད། ཅོ་སྤེན་ཚེ་བྱས་པ་ཅིག་ཁ་སང་དུམ་བུ་ཅིག་གཏུབ་བྱས་མི་ཅིག་ང་ལ་བསྐུར་བྱས་ངས་བལྟས་པ་ཡིན་པ། དུམ་བུ་ཅིག་དུམ་བུ་གཅིག་ན་ཅོ་སྤེན་ཚེ་ག་རེ་ལབ་ན། ད་ལྟ་འདི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས་རྙོག་དྲ་རེད། དེ་བར་ལ་ཇུས་གཏོགས་བྱེད་ཀྱི་མེད་ཅེས་ཁོ་རང་དེ་འདྲ་བཤད་ཀྱི་འདུག་བ། ད་འདི་ཅོ་སྤེན་ཚེ་གིས་དེ་འདྲ་བཤད་ཡིན་དུས་ཅོ་སྤེན་ཚེ་གི་བཤད་སྟངས་དེ་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད་ཞུས་པ། འདི་བཤད་སྟངས་དེ་རྩ་བ་ཡིན་འགྲིག་གི་ཡོད་མ་རེད། ག་རེ་བྱས་ནས་ཞུས་པ་ཡིན་ན། ཅོ་སྤེན་ཚེ་ད་ལྟའི་ཆ་ལ་ཡ་བོད་མི་སྒྲིག་འཛུགས་ཀྱི་རྐུབ་བཀྱག་སྒང་ལ་ཡ་ད་ཅིག་འོས་ཤོག་གི་མང་མོས་ཀྱི་འོས་ཤོག་ཐོག་ནས་ཐོབ་བསྡད་པ་ཅིག་དང་། དམ་འབུལ་དེ་ཁོ་རང་གི་འགྲིག་མེད་སོང་། ཁོའི་མིང་ཁོ་ལ་ཡ་སྲིད་སྐྱོང་གི་མིང་དེ་རག་ཡ་མེད་རེད། ཡིན་པ་ཡིན་ན་སྒྲིག་འཛུགས་ཀྱི་འགན་འཛིན་རྐུབ་བཀྱག་སྒང་ལ་ཁོ་བསྡད་ཡོད་དུས། ཁོ་རང་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་གསུམ་པའི་ད་ལེའུ་གསུམ་པའི་དོན་ཚན་15པ་ཟེར། དོན་ཚན་15པ་ནང་ལ་སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོ་ལམ་སྟོན་ཟེར་མཁན་ཅིག་ཚིག་ཅིག་ཡོང་གི་ཡོད་རེད། སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོ་ལམ་སྟོན་ཟེར་དུས་སྒང་ལ་དེའི་སྒང་བསྡད་མཁན་རྐུབ་བཀྱག་སྒང་བསྡད་མཁན་མི་དེ་གི་རྩ་བའི་ལས་ཀ་ག་རེ་ག་རེ་བྱེད་དགོས་ཀྱི་རེད་ཟེར་གནས་སྟངས་གཅིག་ཆགས་ཀྱི། འདི་ནང་ལ་ནི་ལས་ཀ་གཉིས་ཡོད་རེད། གཅིག་དེ་བོད་ལ་ལོག་ཡ་དེ་རེད། ང་ཚོ་ཚང་མ་བོད་ལ་ཕར་ཁྲིད་ཐུབ་ཡ་དེ་རེད། གཉིས་དེ། གཉིས་པ་དེ་ནི་ད་གཙོ་བོ་དང་གནས་སྐབས་སུ་གཉིས་བཞག་ཡོད་རེད། གཙོ་བོ་དེ་བོད་ལ་ཁྲིད་ཡ་དེ་རེད། བོད་ལ་ཁྲིད་མ་ཐུབ་པ་ཡིན་ན་ལ་གནས་སྐབས་དེ་ལ་ག་རེ་ཡོད་ལབ་པ་ཡིན་ན། ད་ང་ཚོའི་གི་གཅིག་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཅིག་དྲང་བདེན་ཡོང་གི་མེད་པ་དང་འདྲ་མཉམ་ཡོང་གི་མེད་པ་དང་། གཅིག་དཔལ་འབྱོར་དཀའ་ངལ་ཡོད་པ། འཕྲོད་བསྟེན་དཀའ་ངལ་དེ་འདྲའི་དཀའ་ངལ་ཆེན་པོ་དེ་འདྲ་འཕྲད་པའི་སྐབས་སུ་དེ་གའི་དེ་ཡ་འགན་འཁྱེར་དགོས་རེད་ཅེས། གཅིག་གི་དེ་འདྲའི་གི་ད། ཡི་གེ་ཅིག་བྲིས། ད་ཁ་དོན་ཚན་དེ་འདྲ་ཞིག་བཀོད་བཞག་ཡོད་དེ། འདི་ཅོ་སྤེན་ཚེ་གིས་ད་འདི་དང་འགལ་འགྲོ་གི་རེད། ཁོ་རང་གི་ལས་འགན་དང་འགལ་འགྲོ་གི་རེད་བ། དེ་ཁ་སང་ཅོ་སྤེན་ཚེ་ཁོ་རང་གིས་དེ་འདྲ་བཤད་ཀྱི་འདུག་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། དཔེར་ན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་ལྟ་བུ་ཡིན་ན་གྲོས་ཚོགས་འཕར་མ་སྤྱིར་བཏང་གི་ཚོགས་མ་ཚོགས་དེ་སྲིད་སྐྱོང་བློ་བཟང་སེང་གེ་གི་ལས་འགན་མ་རེད། དེ་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་རེད། ཡིན་པ་ཡིན་ན་ཡང་སྲིད་སྐྱོང་བློ་བཟང་སེང་གེ་བཅའ་ཁྲིམས་ནང་ལ་ཡང་སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོ་ལམ་སྟོན་ནང་དེ་འདྲ་འཁོད་ཡོད་པ་སོང་ཙང་སྲིད་སྐྱོང་བློ་བཟང་སེང་གེ་གིས་འབད་བརྩོན་བྱས་བྱས། དེ་བ་ལ་ཆོག་མཆན་ཞུ་རོགས་བྱས་རེད། ད་ག་ནང་བཞིན་གྱི་ང་ཚོ་གཅིག་གི་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ཅིག་ངོ་དེབ་ནང་བརྒྱུད་ནས་གསལ་བསྒྲགས་གནང་སོང་བ། གྲོས་ཚོགས་དེ་འདྲ་ཚོགས་དགོས་ཡོད། སྤྱི་འཐུས་རྣམ་པ་ཚོ་ཕེབས་རོགས་བྱེད། ཨ་ནི་རྒྱ་ཆེ་མང་ཚོགས་ནས་དེའི་ཐོག་སྐད་ཆ་མ་བཤད་རོགས་བྱེད་ཟེར་གྱི་སྲིད་སྐྱོང་བློ་བཟང་སེང་གེ་གིས་འབད་བརྩོན་བྱས་ཁ་སང་གསལ་བསྒྲགས་གནང་ཡོད་རེད། དེ་ཚོ་ཚང་མ་ག་རེ་རེད་ཞུས་པ་འདི། སྲིད་སྐྱོང་བློ་བཟང་སེང་གེ་གིས་ཇུས་གཏོགས་བྱས་བཞག་པ་དེ་འདྲ་གལ་མ་དེ་ཁ་སང་རྩ་བའི་ལས་འགན་སྒྲུབ་པ་ཆགས་པ་དེ་འདྲ་ཡིན་དུས་ད། ད་ལྟ་ཐ་ན་སྤེན་ཚེ་གིས་ཅོ་སྤེན་ཚེ་གིས་དེའི་ཐོག་ལ་ཇུས་གཏོགས་གལ་མེད་ལབ་དེ། ད་ཅོ་སྤེན་ཚེ་གིས་ག་རེ་བྱེད་དགོས་ན་ལས་འགན་ལ་གཡོལ་ཐབས་བྱེད་དགོས། རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། དེ་ལས་འགན་ནས་བསྒྲུབས་པ་ཡིན་ན་གཙོ་བོ་ཁྲིམས་ཁང་ནང་ལ་བཙན་འཛུལ་བྱེད་མཁན་མི་གསུམ་དང་ད་དེ་འདྲ་མང་པོ་ཅིག་ལ་ནག་ཉེས་ཅིག་ཐེབས་དུས། ད་དེ་ཅོ་སྤེན་ཚེ་གིས་སྲུང་སྐྱོབ་བྱེད་དོན་དག་ལ་ཅོ་སྤེན་ཚེ་གིས་ཇུས་གཏོགས་གལ་མེད་ལབ་ཀྱི་འདུག་ཕྱོགས་གཅིག་ནས་ཅོ་སྤེན་ཚེ་གིས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཅོ་སྤེན་ཚེ་ཁོ་རང་གིས་ད་ལྟའི་དོན་དག་ད་ལྟའི་སྐབས་སུ་ཅོ་སྤེན་ཚེ་གིས་ཧུར་ཐག་མ་བྱས་པ་ཡིན་ན། ང་རང་ཚོ་ལོ་འཁོར་སྔོན་རྩིས་ཀྱི་བཅའ་ཁྲིམས་དོན་ཚན་ཕལ་ཆེར་དོན་ཚན་70ཡིན་པས། དོན་ཚན་70ནས་ད་70གི་དོན་ཚན་ལྔ་པ་དང་དོན་ཚན་བརྒྱད་པ་ཟེར་ཡོད་རེད། དེ་ཚོ་ནང་ལ་ཁོ་རང་གི་བྱེད་སྟངས་ཚོ་མང་པོ་ཅིག་འགལ་འགྲོ་གི་ཡོད་རེད། དེ་ཚོ་ཅོ་སྤེན་ཚེ་གིས་ཁོ་རང་ཕལ་ཆེར་ཁ་སང་དྲན་པ་གསོ་བའི་རེ་བ་ཡོད་རེད། རྣམ་པ་ཚོ་ཡིན་ན་གཟིགས་དང་རེད། ལོ་འཁོར་སྔོན་རྩིས་ཀྱི་ད་ལྟ་བཅའ་ཁྲིམས་ཅིག་ཡོད་རེད། དེའི་ནང་གཟིགས་པ་ཡིན་ན་བཀའ་འཁྲོལ་ཞུ་བའི་སྐོར་མང་པོ་ཅིག་ཁ་ཤས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་པ་དང་། ཞུས་ནས་བཀའ་འཁྲོལ་མ་ཐོབ་པ་དང་བེད་སྤྱོད་བྱེད་ཆོག་གི་མེད་པ་དང་། ཁ་ཤས་ཡང་ཅིག་མཚོ་གྲོ་ལས་ཁུངས་ལ་ཡང་སྙན་ཞུ་ཕུལ་བྱས། ཨ་ནི་མཚོ་གྲོ་ལས་ཁུངས་ཉི་མ་10ནང་ལན་མ་རག་པ་ཡིན་ན་བྱེད་ཆོག་གི་ཟེར་དེ་འདྲའི་གནས་ཚུལ་མང་པོ་ཞིག་ཡོད་རེད། དེ་ཚོ་མང་པོ་ཅིག་དང་ཅོ་སྤེན་ཚེའི་བྱེད་སྟངས་དེ་འགལ་འགྲོ་ཡོད་དུས། ཅོ་སྤེན་ཚེ་གི་ད་ལྟ་དུས་ཚོད་དང་ཅོ་སྤེན་ཚེ་གཉིད་ཁུག་བསྡད་ཅིག་དང་། ལས་འགན་ལ་ཕར་རྒྱབ་ཏུ་འགྲོ་བྱས་དེ་འདྲ་བྱས་རྩ་བ་ཉིད་ནས་དུས་ཚོད་ཁོར་མ་རེད། དམིགས་བསལ་གྱི་ཅོ་སྤེན་ཚེ་གི་ཁོ་རང་གི་རྩ་བའི་གི་དམ་བཅའ་འདྲ་བོ་ཅིག་ནང་ལ་ནུས་པ་མཉམ་སྤུངས་ཟེར། འདི་ནུས་པ་མཉམ་སྤུངས་ཟེར་དེ་དམངས་གཙོ་ཀ་བ་གསུམ་ཀ་མཉམ་དུ་སྤུངས་དགོས་རེད་མ་གཏོགས། འདི་ནུས་པ་མཉམ་སྤུངས་ཟེར་དེ་ཁོ་རང་ལ་རྒྱབ་སྐྱོར་བྱེད་ཀྱི་དར་ནག་ཚོགས་པ་གཅིག་པུ་ཡར་རྒྱས་ཆགས་ཡའི་དོན་དག་ལ་ཅིག་ནུས་པ་སྤུངས་ཡ་དང་། ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་དར་ནག་ཚོགས་པའི་མི་དེ་ཚོ་སེམས་པ་དགའ་ཡའི་དོན་དག་ལ་ནུས་པ་སྤུངས་ཡ་དེ་འདྲ་གང་ཡང་མ་རེད། ད་ག་ནང་བཞིན་གོམ་པ་མདུན་སྤོས་ཟེར་དེ་ག་རེ་རེད་ཞུས་པ། ནམ་རྒྱུན་ནམ་ཞག་རྒྱུན་ལྡན་ནས་ང་ཚོ་གོམ་པ་མདུན་སྤོས་ཟེར་དེ། འདས་པའི་གནས་ཚུལ་ལ་ཚར་བ་ཚར་བ་ད་ང་ཚོ་གོམ་པ་མདུན་ལ་ཡར་སྤོས་བྱས་གཅིག་སྒྲིལ་གྱི་ལམ་བུ་ལ་བསྐྱོད་དགོས་ཚིག་གོ་དོན་དེ་རེད་བ། ཡིན་ན་ད་སྤེན་ཚེ་གི་གོམ་པ་མདུན་སྤོས་ཟེར་དེ་དེ་འདྲ་མ་རེད་དོ། དར་ནག་ཚོགས་པ་སོགས་ཡར་རྒྱས་འགྲོ་ཡས་ལ་ད་གོམ་པ་མདུན་ལ་རྒྱབ་ཡས་ད་འདི་རེད་ད་གཙོ་བོ། འོ་དེ་འདྲ་ཡིན་དུས་འདི་ག་ནས་བལྟས་པ་ཡིན་ན་ཅོ་སྤེན་ཚེ་ད་ལྟའི་སྐབས་སུ་གཉིད་ཁུག་བསྡད་འདི་ཏག་ཏག་རྩ་བ་ཡིན་བསྡད་ཀྱི་ཡོད་མ། འདི་ཁོ་རང་གི་ལས་འགན་ལ་གཡོལ་ཐབས་བྱས་པ་ཅིག་དང་། འདི་ཁོ་རང་གི་ངོ་ཤེས་པ་ཚོ་ལ་འགེབས་སྲུང་བྱེད་ཅིག་དང་། དེ་རེད་མ་གཏོགས་གཞན་པ་གལ་སྐུ་ཅིག་མ་རེད། དེ་འདྲ་ཡིན་དུས་འདི་རྒྱ་ཆེ་མང་ཚོགས་ནས་ཧ་གོ་དགོས་ཡས་རེད་ར། གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། ད་ག་ནང་བཞིན་གྱི་འོས་བསྡུ་འགན་འཛིན་གྱི་ད་ཅིག་ཞེ་པོ་ཅིག་དེ་འདྲའི་ད་དུང་ཡིན་ན་རྙོག་དྲ་མ་སེལ་བ་ནས་ཞེ་པོ་བྱེད་ཀྱི་ཡིན་འདུག་ད་བཤད་ཡས་འདུག་བྱེད་བཤད་མཁན་ཡོད་མ། དེ་ང་ཚོ་ཧ་གོ་དགོས་ཡས་གཅིག་དེ་རེད། གལ་སྲིད་འོས་བསྡུ་འགན་འཛིན་གྱིས་མདོ་སྟོད་སྤྱི་འཐུས་10་དེ་མར་ཕྱིར་འབུད་བཏང་བྱས་སྒུག་ཐོ་ནང་ལ་ཡར་བཀོད་པ་ཡིན་ན་སྒུག་ཐོ་ནང་སུ་གང་གིས་འགྲོ་གི་མ་རེད། འདི་ཧ་གོ་དགོས་ཡས་ཅིག་རེད། འགྲོ་བ་ཡིན་ན་འགྲིག་གི་མ་རེད། ག་རེ་ཟེར་ན་ཁོ་རང་ཚོ་གོང་ལ་ཐོ་བཞག་པའི་མི་10་དེ་མདོ་སྟོད་རྒྱ་ཆེ་མི་མང་གིས་བདམས་བཞག་པའི་སྤྱི་འཐུས་ཅིག་རེད་མ་གཏོགས་དེ་ཟུར་སྡེ་བ་ཅིག་ལ་དེ་འདྲ་བདམས་རྒྱུ་མེད་དུས། དེ་10་དེ་ལ་འོས་བསྡུ་ལྷན་ཚོགས་འོས་བསྡུ་འགན་འཛིན་གྱིས་མོས་མཐུན་བྱེད་ཐུབ་ཀྱི་མེད་ན། དེའི་འོག་མི་10་དེ་གི་ཡིན་པ་ཡིན་ནའི་མུ་མཐུད་ནས་འགྲོ་གི་མ་རེད། དེ་ལ་བོའི་ཀོཊ་བྱེད་ཀྱི་རེད་རོ། དེ་བྱེད་དགོས་ཀྱི་རེད། དེ་བྱེད་པའི་སྐབས་སུ་ཨ་ནི་ང་ཚོས་ཅིག་གི་མདོ་སྟོད་མེད་པའི་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ག་འདྲ་ཞིག་འགྲོ་དགོས་འདུག་རོ། ད་ག་ནང་བཞིན་ཆོས་བརྒྱུད་སྤྱི་འཐུས་ནང་ལ་ད་ག་རང་ལ་ཆོས་བརྒྱུད་སྤྱི་འཐུས་ཁ་ཤས་ད་དར་ནག་ཚོ་ཡར་ཡོང་གི་ཡོང་མདོག་ཁ་པོ་རེད། ཡིན་པ་ན་ཆོས་བརྒྱུད་སྤྱི་འཐུས་རིགས་གཅིག་འགྲོ་གི་མ་རེད། ད་ག་ནང་བཞིན་གྱི་བྱང་ཨ་རི་ཡིན་ན་ད་ག་རང་། ཡུ་རོབ་ཡིན་ན་ད་ག་རང་རེད། དེ་འདྲ་ཡིན་དུས་འདི་གནས་སྟངས་དེ་ལས་སླ་པོ་བྱུང་མ་རེད། ཨ་ནི་ལར་ནས་ཅིག་གི་འོས་བསྡུ་འགན་འཛིན་གྱི་ག་ལབ་དགོས་ལབ་ན་ཞི་འགྲིག་ཅིག་ཁ་ས་ཞི་འགྲིག་ཅིག་གི་གནས་སྟངས་དེ་འདྲ་མ་ཆགས་པའི་རེ་བ་ཡོད་ཟེར་འགྲོ། དེ་འདྲ་ཉེན་ཁ་ཡོང་གི་མ་རེད་ཟེར་ཚིག་དེ་འདྲ་ཅིག་མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་སྤྱི་འཐུས་10་གི་རྩ་ལྟ་ཡ་བཟོ་འདྲ་སྐད་ཆ་དེ་འདྲ་ཅིག་རིང་ཐུང་འགྲོ་འདྲ་བཤད་ཡོང་གི་འདུག་ད་དེ་ཚོ་རྣམ་པ་ཚོ་ཧ་གོ་དགོས་ཡ་དེ་ག་རེ་རེད་ཞུས་པ། དེ་ཚོ་ཚང་མ་ཉེན་བརྡ་བཏང་གི་ཡོད་རེད། འདི་ཧ་གོ་དགོས་དགོས་རེད། ཁ་སང་གི་གསར་འགོད་གསལ་བསྒྲགས་དེ་ཡག་པོ་བལྟས་པ་ཡིན་ན་དེ་ལ་སྡོམ་གཉིས་རྒྱབ་ཆོག་གཉིས་དེ་ག་རེ། གཅིག་དེ་ཁོ་རང་འོས་བསྡུ་འགན་འཛིན་ཁོ་རང་སུའི་ཕྱོགས་ལ་ཡོད་པ་དེ་མར་གསལ་སྟོན་བྱས་གཅིག་དང་། གཅིག་དེ་ག་རེ་རེད་ཞུ་བ་ཡིན་ན་ཁོ་རང་གི་ཕྱོགས། ང་མི་འདི་ཁོ་ཚོའི་ཕྱོགས་ལ་ལངས་ཀྱི་ཡོད། ཁྱེད་རང་ཚོ་ཡང་ཁོ་ཚོའི་ཕྱོགས་ལ་ལངས་དགོས་པ་དེ་མ་བྱས་པ་ཡིན་ན་ད་ལྟའི་དུས་སུ་ཨ་ནི་བཅའ་ཁྲིམས་འདི་འགྲེལ་བཤད་ག་པར་བརྒྱབ་དང་མ་བརྒྱབ་དང་ང་ཚོའི་ལག་པ་ཆགས་བསྡད་ཡོད་རེད། དེ་ཚང་མ་ང་ཚོའི་མི་ཆགས་བསྡད་ཡོད་རེད། སོང་ཙང་ཁྱེད་རང་ཚོ་དེ་ནས་མར་ཕུད་ཀྱི་ཡིན་ཟེར་ཉེན་བརྡ་ཅིག་ད་ཁ་སང་དེ་གི་བཏང་གི་ཡོད་རེད། ད་ང་ཚོ་རྡོག་རྡོག་བྱས་ན་འདི་རེད། སོང་ཙང་ཨ་ནི་ཅིག་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ཡིན་པ་ནས་ད་ཧ་གོ་དགོས་ཡས་དེ་གལ་ཆེན་པོ་ཞུ་བ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12པའི་ནང་ལོགས་ལ་ཡང་གཞི་རྩའི་ཐོབ་ཐང་དང་རང་དབང་། གཞི་རྩའི་རང་དབང་དང་གོང་དང་ཐོབ་ཐང་གཞན་ཁག་ཟེར་ཞིག་ནང་ཐོབ་ཐང་ཆེ་ཤོས་དེ་ང་ཚོ་གཏམ་བརྗོད་ཀྱི་རང་དབང་དང་འགྲོ་འདུག་གི་རང་དབང་དང་གསར་ཤོག་དང་དུས་དེབ་དང་རྩོམ་ཡིག་རིགས་པར་འགྲེམས་བྱེད་ཆོག་ཡས་ཀྱི་རང་དབང་དེ་ང་ཚོ་ལ་ཡོད་རེད། ང་ཚོ་བསམ་ཚུལ་བྲིས་ཆོག་གི་རེད། བཤད་ཆོག་གི་ཡོད་རེད། དུས་དེབ་བཟོས་ཆོག་གི་རེད། དུས་དེབ་བཀྲམ་ཆོག་གི་རེད། རྩོམ་ཡིག་བྲིས་ཆོག་གི་རེད་རོ། ད་ག་ནང་བཞིན་གོ་མཚོན་མེད་པ་ཞི་བའི་འདུ་ཚོགས་བྱེད་ཆོག་གི་རེད། བྱེད་ཆོག་གི་རེད། གོ་མཚོན་མེད་པ་ཟེར་ད་མཚོན་ཆ་དེ་འདྲ་འཁྱེར་མ་ཡོང་། ང་ཚོ་འཛོམས་ནས་སྐད་ཆ་བཤད་ཆོག་གི་རེད། ཚོགས་འདུ་ཚོགས་ཆོག་གི་རེད། ང་ཚོ་བགྲོ་གླེང་བྱེད་ཆོག་གི་ཡོད། དེ་ཚང་མ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱིས་སྤྲད་བཞག་པ་ཡིན་སོང་ཙང་། ད་ང་ཚོ་འདི་འདྲ་སྐོར་ལ་ང་ཚོ་ཅིག་རྒྱ་ཆེ་མང་ཚོགས་ངོས་ནས་ཡིན་གཅིག་མིན་གཅིག་བསམ་ཚུལ་བཤད་དགོས་ཡས་དང་། ཅིག་ཡི་གེ་བྲིས་དགོས་ཡས་དང་། པར་རིས་ཀྱི་ལམ་ནས་ཡི་གེ་བྲིས་དགོས་ན་འདྲ། བརྙན་ཐུང་གི་ལམ་ནས་བཤད་དགོས་ན་ཡིན་གཅིག་མིན་གཅིག་ང་ཚོ་བཤད་དགོས་ཡས་ང་ཚོ་ཐོབ་ཐང་རེད་རོ། ད་དེ་རིང་ང་ཚོ་མ་བཤད་པ་ཡིན་ད་དངོས་གནས་ང་ཚོ་ཅིག་གི་རྒྱ་གར་སྐད་ཆ་མ་ཨར་པར་གྱི་དུས་ཚོད་སླེབས་བསྡད་འདུག་བ། ད་མཚམས་ཉེན་ཁ་ཚ་བོ་ཞེ་པོ་ཅིག་ག་སླེབས་བསྡད་པ་རེད། ད་ག་ལེ་ག་ལེ་དངོས་གནས་ང་ཚོ་བོད་མིའི་སྒྲིག་འཛུགས་ཡོངས་བོད་མིའི་སྒྲིག་འཛུགས་ཀ་བ་གསུམ་ཡོངས་སུ་རྫོགས་པ་དེ་དར་ནག་གིས་འཇུ་བའི་དུས་ཚོད་ཅིག་ཤར་བསྡད་འདུག་བ། ཡོངས་སུ་རྫོགས་པ་དེ་ཞི་ཅིན་ཕིང་ལ་བཀྲ་ཤིས་བདེ་ལེགས་ལབ་མཁན་མི་གིས་འཇུས་ཏེ་དུས་ཚོད་ཅིག་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ཀ་བ་ཡོངས་སུ་རྫོགས་པ་དེ་ད་དངོས་གནས་གསུམ་གཅིག་གི་ཞི་ཅིན་ཕིང་ལ་བཀྲ་ཤིས་བདེ་ལེགས་ལབ་མཁན་དང་། དེ་ཡོངས་སུ་རྫོགས་པ་དེ་ཡར་རྒྱས་ཀྱི་ལམ་བུ་ལ་བཀག་འགོག་བྱེད་མཁན་གྱི་མི་སྣ་གིས་ད་འཇུས་ཏེ་དུས་ཚོད་ཅིག་དང་། ཡོངས་སུ་རྫོགས་པ་དེ་ཡང་བཅའ་ཁྲིམས་རྩིས་མེད་བཏང་བྱས་ཨ་ནི་མི་གཅིག་གིས་ད་དབང་ཆ་སྒང་ལ་ཕལ་ཆེར་ཕལ་ཆེར་ད་སླེབས་པའི་ཉེན་ཁ་ཅིག་ཆགས་བསྡད་ཡོད་དུས་རྒྱ་ཆེ་མང་ཚོགས་ཀྱིས་ངེས་པར་དུ་དོ་སྣང་གནང་བྱས་ད་སོ་སོ་མི་གཅིག་གིས་ག་རེ་ཐུབ་པ་དེ་བྱེད་དགོས་ཡས་དེ་རོ། མི་གཅིག་གིས་མི་རེ་རེ་གིས་ག་རེ་ཐུབ་ཀྱི་འདུག་རོ་འདི་བྱེད་དགོས་ཡས་དེ་ད་དཔེ་མི་སྲིད་པའི་ང་ཚོ་དུས་ལ་བབ་པའི་ཉེན་ཁ་ཆེ་ལས་འགན་ཆེན་པོ་ཞེ་པོ་ཅིག་ད་ལན་ང་ཚོས་ཀྱིས་ད་ཅིག་བྱས་ཏེ་ང་ཚོས་བྱས་ཏེ་བཅའ་ཁྲིམས་སྲུང་སྐྱོབ་རང་གི་དོན་དག་བྱེད་ཀྱི་ཡོད་རེད། ང་ཚོས་བཅའ་ཁྲིམས་སྲུང་སྐྱོབ་མ་བྱས་པ་ཡིན་ན་རྒྱལ་ཁབ་སྦོ་ལོག་འགྲོ་གི་རེད། རྒྱལ་ཁབ་ཅིག་གནས་དང་མ་གནས་ཟེར་ཏེ་ཁོ་བཅའ་ཁྲིམས་ཀྱིས་རྒྱལ་ཁབ་སྲུང་སྐྱོབ་བྱེད་པ་སོང་ཙང་རྒྱལ་ཁབ་དེ་གནས་ཀྱི་ཡོད་རེད་བ། བཅའ་ཁྲིམས་སྲུང་སྐྱོབ་བཅའ་ཁྲིམས་མེད་པའི་ཉིན་མོ་དེ་ལ་རྒྱལ་ཁབ་དེ་སྦོ་ལོག་འགྲོ་གི་རེད་བ། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་དུས་བྱས་ཏེ་རྒྱལ་ཁབ་སྲུང་སྐྱོབ་ཀྱི་དོན་དག་ལ་བྱེད་དགོས་རེད་ལ། རྒྱལ་ཁབ་དེ་ཡར་རྒྱས་ཀྱི་ལམ་བུ་ལ་བསྐྱོད་དོན་དག་བྱེད་དགོས་རེད། ང་ཚོའི་རྒྱལ་ཁབ་དེ་འཐབ་རྩོད་རྒྱལ་ཁབ་རེད་སོང་ཙང་ང་ཚོ་འཐབ་རྩོད་ཀྱི་རྒྱལ་ཁབ་དེ་མུ་མཐུད་ནས་བརྟན་པོ་གནས་དོན་དག་ལ་ད་བྱེད་དགོས་རེད། ད་ང་ཚོས་མ་བྱས་པ་ཡིན་ད་ང་ཚོ་ཞེད་སྣང་ཚ་པོ་སླེབས་བསྡད་འདུག་ཁ་སང་གོ་ཡ་བྱས་པ་ན་དོན་གྲུབ་ལྷ་དར་ལགས་ལ། Voice America གསར་འགྱུར་བཤད་མཁན་དེ་འདྲ་གིས་ད་འཇིགས་སྐུལ་བྱས་པའི་སྐད་ཆ་དེ་འདྲ་གོ་ཡ་འདུག་ཚད་ལས་བརྒལ་བའི་ཞབས་འདྲེན་དང་ཚད་ལས་བརྒལ་བའི་བྱེད་སྟངས་ཐབས་སྐྱོ་བོ་ཅིག་ར། Voice of America ཟེར་ན་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ཅིག་དེའི་ནང་གི་བོད་སྐད་སྡེ་ཚན་ལས་ཀ་བྱེད་མཁན་ཁ་ཤས་ཅིག་ད་ ད་རྩོམ་པ་པོ་དོན་གྲུབ་ལགས་དང་འཐབ་རྩོད་པ་དོན་གྲུབ་ལགས་དང་གཞོན་ནུའི་གི་ཚོགས་གཞོན་ཟུར་པ་དོན་གྲུབ་ལགས་དང་། ནམ་རྒྱུན་དུ་ནས་སྤྱི་པའི་འགན་འཁུར་བའི་ཐོག་ནས་བཀའ་མོལ་གནང་བསྡད་མཁན། འཐབ་རྩོད་ཀྱི་འགན་འཁུར་བའི་ཐོག་ནས་བཀའ་མོལ་གནང་མཁན་མི་གཅིག་ལ། སྲོག་ལ་ཁྱེད་རང་བསད་ཀྱི་རེད་ད་ཤི་གི་རེད་ད་ཟེར་དེ་འདྲས་ཀྱི་ཉེན་ཁ་བཏང་ཡོང་དུས་ད་ང་ཚོ་ག་པར་སླེབས་ཤག་དེ་ཡི་བཏང་མཁན་དེ་གསར་འགོད་པ་ཅིག་བཏང་གི་ཡོད་རེད། ད་རྣམ་པ་ཚོ་ཧ་གོ་གི་ཡོད་རེད་ད། ད་Voice of America ཁྱེད་རང་ཚོ་ནང་ལ་ལས་ཀ་ལས་ཁུངས་ལས་ཀ་བྱེད་མཁན་ཁྱེད་རང་ཚོ་ངོས་ནས་ཡིན་ན་ད་བསམ་བློ་ཞིག་བཏང་ན་རེད་བ། ད་ལྟ་བར་དུ་ཁྱེད་རང་ཚོས་གནས་ཚུལ་འཁྱོག་བཤད་ག་ཚོད་བྱེད་ཀྱི་ཡོད། དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ང་ཚོས་ངོ་རྒོལ་རྒྱག་པ་ཁྱེད་རང་ཚོས་མུ་མཐུད་ལས་ཀ་བྱེད་ཀྱི་ཡོད། ད་ཚད་ལས་བརྒལ་བྱས་མི་བསད་ཀྱི་ཉེན་ཁ་དང་མཚམས་ལ་སླེབས་བསྡད་འདུག་བ། ཁྱེད་ཚོའི་བྱེད་སྟངས་ཚོ་ད་འདི་རྒྱ་ཆེ་མང་ཚོགས་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ཚོ་མཁྱེན་པའི་ཐོག་ནས་དེའི་རྗེས་ལ་ད་ང་ཚོའི་མང་ཚོགས་ངོས་ནས་དེ་ཚོ་ལ་ལྟ་སྟངས་ལྟ་ཚུལ་ག་འདྲས་འཛིན་དགོས་ཀྱི་འདུག་ད་འདི་གཅིག་གི་དོན་གྲུབ་ལྷ་དར་ཟེར་དེ་མི་དང་མ་དེ་ནས་མ་རེད། ད་ཁོ་རང་བཙན་གྱི་འཐབ་རྩོད་པ་ཅིག་རེད། ནིའུ་ཡོག་ལ་བཞུགས་མཁན་རང་བཙན་འཐབ་རྩོད་པ་ཅིག་རེད། ད་ག་ནང་བཞིན་ཁོ་རང་ལ་སྐྱེ་དམན་ཕྲུ་གུ་དེ་ད་ཕར་བཞག་ད་མི་ཚང་མ་ལ་ཡོད་རེད། དེའི་སྒང་ལ་ཁོ་རང་དབུས་གཞོན་ནུ་གི་ཚོགས་གཞོན་ཟུར་པ་ཅིག་རེད། ད་ལྟ་ཡིན་པ་ན་དུས་དང་རྣམ་པ་ཀུན་ཏུ་ཞི་བའི་གོམ་བགྲོད་ལས་འགུལ་སྤེལ་རེད། དྲ་ཐོག་ནས་བོད་ཀྱི་ཐོག་ལ་རྩོམ་བྲིས་རེད། ད་ག་ནས་བརྙན་གྱི་ནང་ནས་སྐད་ཆ་བཤད་རེད། དུས་དང་རྣམ་པ་ཀུན་ཏུ་ཧུར་ཐག་འབད་ཐག་བྱེད་བསྡད་ཡོད། འདི་ཚོ་ལ་དཔེ་ཤ་ཅིག་ཡོད་མ་རེད། སྐར་མ་ལྔ་རེད་བ། ཁོ་རང་ཡིན་པ་ཡིན་ན་གཟུགས་པོ་བདེ་པོ་ཞེ་དྲག་མེད་པའི་གནས་སྟངས་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་སྐད་ཆ་བཤད་ཅིག་དེང་སང་སུས་བཤད་ཐུབ་ཀྱི་འདུག་ར། རང་བཙན་འཐབ་རྩོད་པ་འདི་ཚོ་སྒང་ལ་ད་སྤེན་པ་ཚེ་རིང་གཙོས་པའི་དེ་ནས་མ་རྒྱབ་སྐྱོར་བ་ཚོ་ག་ཚོད་འབུར་འཇོམས་བྱེད་ཡོང་གི་འདུག་དེ་རིང་ང་ཚོའི་སྤྱི་ཚོགས་ནང་ལ་ད་འཐབ་རྩོད་པ་ལབ་དུས་སྒང་ལ་སྡང་པོ་བྱེད་ས་ཅིག་ཆགས་རོགས་བྱེད་རོགས་ཆགས་ཀྱི་ཡོད་རེད། དེ་རིང་ང་ཚོའི་སྤྱི་ཚོགས་ནང་ལ་རང་བཙན་ལབ་དུས་སྒང་ད་ཚིག་ལབ་ཡ་ལ་ཞེད་བསྡད་མཁན་ཆགས་བསྡད་འདུག་བོད་རྒྱལ་ལོ་ལབ་ཡ་ལ་ཞེད་བསྡད། བོད་རང་བཙན་གཙང་མ་ཡིན་ལབ་ཡ་ལ་ཞེད་བསྡད། ད་སྐད་འབོད་རྒྱག་གར་འགྲོ་ཡ་ལ་ཞེད་བསྡད། ད་དེ་འདྲའི་གི་དུས་ཚོད་ཛ་དྲག་ཅིག་ཆགས་ཡོང་དུས་ད་ད་དུང་ང་ཚོ་ཅིག་ད་ག་རེ་བཤད་ལྷག་བསྡད་ཡོད། ད་ང་ཚོ་ར། ང་ཚོ་བཙན་བྱོལ་ལ་ཡོང་དགོས་པའི་དམིགས་ཡུལ་གཙོ་བོ་དེ་འཐབ་རྩོད་ཀྱི་དོན་དག་ལ་བཙན་བྱོལ་སླེབས་ར། ང་ཚོ་ཆབ་སྲིད་ཀྱི་དབང་ཆ་ཤོར་ནས་ང་ཚོ་རྒྱ་གར་ད་ག་བ་ནས་བྲོས་སླེབས་ར། མ་གཏོགས་ང་ཚོ་དཔལ་འབྱོར་གྱི་སྐྱབས་བཅོལ་བ་དང་རིག་གཞུང་སྐྱབས་བཅོལ་དེ་འདྲ་གང་ཡང་མ་རེད། ཆབ་སྲིད་ཀྱི་སྐྱབས་བཅོལ། ཆབ་སྲིད་ཀྱི་དབང་ཆ་ཤོར་བའི་ཉིན་མོ་དེ་ནས་དབང་ཆ་གཞན་པ་ཚོ་རིམ་བཞིན་ཤོར་འགྲོ་གི་རེད། དེ་འདྲ་ཡིན་དུས་ད་ང་ཚོ་ཆབ་སྲིད་ཀྱི་དབང་ཆ་དེ་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་ཡོད་དུས་ད་འཐབ་རྩོད་བྱེད་དགོས་ཀྱི་རེད་མ། ད་རྒྱ་གར་དང་ཕྱི་རྒྱལ་ལུང་པ་སོ་སོ་སོའི་མི་སེར་ལག་ཁྱེར་བཟོས། ཁང་པ་རྫིག་པོ་བརྒྱབ། གྲོད་ཁོག་རྒྱག་ཡིན་དུས་ད་རྒྱ་མི་ལ་མགོ་བཏགས་ཞུ་བའི་དུས་ཚོད་དེ་སླེབས་ཡོང་གི་འདུག་དེ་འདྲ་ཡིན་དུས་ད་ང་ཚོ་ཅིག་རྒྱ་ཆེ་མང་ཚོགས་ཡིན་ན་ད་ད་དུང་ཡིན་པ་ཡིན་ན་དགྲ་དགའ་གཉེན་སྡུག་ལས་ཀ་བྱེད་བསྡད་པ་ཅིག་ནང་ལ་ད་དུང་ཡིན་ན་མདོ་སྟོད་དང་མདོ་སྨད་དང་དབུས་གཙང་གི་ཞེན་ཁོག་འདྲ་བྱེད། ཆོལ་ཁ་གཉིས་ཀྱི་དཔུང་སྒྲིག་ཆོལ་ཁ་གཉིས་ཀྱི་དཔུང་སྒྲིག་ཆོལ་ཁ་གཅིག་ལ་ཐུབ་ཚོད་རེ་ཞིག་བཏང་། གཅིག་གིས་ཡང་ཕར་ཐུབ་ཚོད་རེ་ཞིག་བཏང་། འདི་བར་ལ་ཅིག་སྐད་ཆ་རྙིང་སྔོན་མ་སྔོན་མ་ཡི་སྐད་ཆ་རྙིང་པ་དེ་འདྲ་བླངས་བྱེད་བསྡད་པ་ད་ཡོང་ཡ་ག་རེ་རག་ས་རེད་བ། འོ་དེ་ཚོ་ཅིག་གིས་ད་ང་ཚོ་བསམ་བཏང་དགོས། ད་ག་ལེ་ག་དེང་སང་དགེ་འདུན་གྱི་སྡེ། ད་བསམ་བཏང་དེ་རེད་བ། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ལ་གཞི་མེད་སྐུར་འདེབས་སྒྲོ་འདོགས་བྱེད་སྐོར་དེ་ཚོ་ལ་དཔའ་བོ་ལབ་དགོས་རེད་ད། རྒྱ་གུང་ཁྲན་ལ་མུ་མཐུད་ནས་འཐབ་བརྩོན་བྱེད་མཁན་མི་དེ་ཚོ་བསད་ཀྱི་ཡིན་ཟེར་ལབ་དགོས་རེད་ད། དེ་ད་ང་ཚོ་སྤྱི་ཚོགས་ཀྱི་ངོ་གདོང་དེ་ཆགས་དགོས་རེད་ད། རྣམ་གཟིགས་དེ་རེད་བ། དོན་གྲུབ་ལྷ་དར་གྱིས་རྒྱ་གུང་ཁྲན་འགྲིག་གི་མི་འདུག་དོན་གྲུབ་ལྷ་དར་ཁ་གདངས་ཚད་ལ་རྒྱ་གུང་ཁྲན་བཤད་ཀྱི་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁ་གདངས་ཚད་ལ་རྒྱ་གུང་ཁྲན་བཤད་ཀྱི་རེད། རྡོ་རྗེ་ཚེ་བརྟན་ལགས་ད་ག་རེད། ད་མི་འདི་གསུམ་ལ་ག་ཚོད་སྡང་པོ་བྱེད་ཀྱི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ག་ཚོད་སྡང་པོ་བྱེད་ཀྱི་འདུག་དབུས་གཙང་མི་མང་ནང་ལོགས་ནས་རེད་བ། དབུས་གཙང་མི་མང་ཚང་མ་མ་རེད་ད། དེ་རིགས་གཅིག་ག་ཚོད་སྡང་པོ། དེ་ན་མང་ཆེ་དེ་རྒན་གོག་མགོ་དཀར་པོ་དེ་ཚོ་རེད། མགོ་དཀར་པོ་དེ་ཚོ་གི་དཀྲུག་ཤིང་བརྒྱབ་བྱས་ཨ་ནི་གཞོན་པ་དེ་ཚོ་ཤོར་གྱི་འགྲོ་རྒྱུ་རེད། མང་ཆེ་མ་རེད། ང་དབུས་གཙང་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡོད། རྡོ་རྗེ་ཚེ་བརྟན་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། དེ་འདྲས་རེད་ནི་ད་ང་ཚོ་ག་བ་སླེབས་ས་རེད། ད་ལྟའི་རྙོག་དྲ་འདི་ལ་རྡོ་རྗེ་ཚེ་བརྟན་དཀའ་ལས་ག་ཚོད་བརྒྱབ་ཤག་ག་ཚོད་ཁ་པར་བཏང་ཤག་ཁ་སང་ཡང་གསུང་གི་འདུག་ཚུར་ཁ་པར་སླེབས་ཀྱི་མི་འདུག་ཕར་བཏང་གི་ཡོད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དཀའ་ལས་ག་ཚོད་བརྒྱབ་དགོས་འདུག་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱ་མི་གི་ཐུབ་ཚོད་ཅིག་བཏང་སོང་། རྡ་རམ་ས་ལ་ང་ཚོ་མཐོང་ཡོད་ར། དེ་ཚོ་ཚང་མ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཞི་ཅིན་ཕིང་ལ་བཀྲ་ཤིས་བདེ་ལེགས་ལབ་མཁན་བྱས་ན་ཁོང་ཚོ་དེ་འདྲ་བྱེད་ཀྱི་མ་རེད་བ། ད་དེ་ཚོ་ཚང་མ་ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དང་ད་སྐུ་དྲག་དང་མི་དྲག་དེ་ཚོ་རེད་འདུག་བ། ད་ད་དུང་དབུས་གཞོན་ནུ་ཚོགས་གཙོ་གི་གཉིད་སད་མི་འདུག་དབུས་གཞོན་ནུ་ཚོགས་གཙོ་མགོན་པོ་ལགས་གཉིད་མ་སད་དེ་སྤེན་པ་ཚེ་རིང་སྐུ་རྒྱུག་འགྲོ་གི་འདུག་བ། ད་ང་ཚོ་ག་བ་སླེབས་ས་རེད། ད་དེ་འདྲ་དེ་འདྲ་བྱེད་བསྡད་ན་ང་ཚོ་ཅིག་སྒྲིག་འཛུགས་ཡོད་མེད་ཁྱད་པར་གང་ཡང་མི་འདུག་བ། སོ་སོ་སོ་ཨ་ནི་ཨ་རི་དེ་ཨ་རིའི་མི་སེར་སོས་ཨ་རིའི་སྤྱི་ཚོགས་ནང་ཐིམ་འགྲོ་ན་ཡག་ས་རེད་བ། དེ་འདྲ་བྱེད་བསྡད་པ་ཡིན་ན་དོན་དག་མེད་ང་ཚོ་སེམས་ཁྲལ་ཐེབས་པ་རེད། ད་དྲང་པོ་ཞུས་ན། འོ་ད་འདི་རྣམ་པ་ཚོས་མཁྱེན་པ་གནང་རོགས་གནང་། ད་ངས་དོན་དག་རྡོག་རྡོག་ཁ་སང་གི་འོས་བསྡུ་གི་གསལ་བསྒྲགས་དང་འབྲེལ་བའི་ཐོག་ནས་ག་རེ་ཡིན་པ་དེ་ངས་ཞུས་པ་ཡོད། དེ་ཁྲིམས་དང་ག་རེ་མཐུན་གང་ལྟར་མ་ལྟར་ཁ་སང་འོས་བསྡུ་འགན་འཛིན་གྱི་གསལ་བསྒྲགས་དེ་ཐད་གཏོང་མ་བྱས་པར་ལྐོག་ལྐོག་སུད་སུད་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་ཡང་ནས་ཡང་དུ་ཡུན་རིང་པོ་ནས་ང་ཚོ་བོད་མིའི་སྒྲིག་འཛུགས་དེ་ཕྱི་གསལ་ནང་གསལ་ཡིན་ཟེར་བཀའ་སློབ་དེ་དང་ཡོངས་སུ་རྫོགས་པ་འགལ་བསྡད་ཡོད་རེད་ངས་གསལ་པོ་ཞུ་རྒྱུ་གཅིག་དེ། གཉིས་པ་ནས་ང་ཚོ་བཙན་བྱོལ་མི་བཅའ་ཁྲིམས་དོན་ཚན་12པའི་ནང་གཞི་རྩའི་ཐོབ་ཐང་དང་ལས་འགན་དང་ཐོབ་ཐང་ཟེར་ཞོར་དང་གཞི་རྩའི་རང་དབང་དང་ཐོབ་ཐང་གཞན་ཁོངས་དང་དེའི་གི་དོན་ཚན་དང་ཡོངས་སུ་རྫོགས་པ་འགལ་བསྡད་ཡོད་རེད་ཞུ་གི་ཡོད། ད་ག་ནང་བཞིན་གྱི་ཅོ་སྤེན་ཚེ་གི་ད་ལྟའི་དུས་སུ་ཁུ་ཁུ་སིམ་པོ་ཇེ་མཐོ་བྱེད་ཀྱི་མིན་ཟེར་དེ་དེ་ཅོ་སྤེན་ཚེ་ཁོ་རང་གི་སྒྲིག་འཛུགས་ཀྱི་རྩ་བའི་བྱེད་སྒོ་ལམ་སྟོན་ཟེར་ཞིག་ལེའུ་གསུམ་པའི་འགོ་དེ་ལ་ཡོད་འདི་དང་ཡོངས་སུ་རྫོགས་པ་འགལ་བསྡད་ཀྱི་ཡོད་རེད་ཅེས་ཞུ་གི་ཡོད། དོན་དག་རྡོག་རྡོག་རྣམ་པ་ཚོ་འདི་ཧ་གོ་བ་ཅིག་གནང་རོགས། ད་ག་ནང་བཞིན་ཅོ་སྤེན་ཚེ་གི་འདུག་སེ་གཉིད་ཁུག་བསྡད་པ་ཡིན་ན་ལོ་འཁོར་སྔོན་རྩིས་ཀྱི་བཅའ་ཁྲིམས་དོན་ཚན་77གྱི་ནང་ལོགས་ལ་ཡ། 77ནང་ལོགས་མང་པོ་ཞིག་ཡོད། དེ་ཚོ་མང་པོ་ཞིག་ཁོ་རང་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་འཕྲད་ཀྱི་འཕྲད་ཀྱི་ལ། སྤྱི་པའི་ལས་ཀ་བྱེད་ལ་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་ལ་སྒེར་གྱི་དོན་དག་ལ་ཁོ་རང་འགེབས་སྲུང་བྱེད་འགོག་སྲུང་བྱེད་བསྡད་ཀྱི་འདུག་དེ་ཡོངས་སུ་རྫོགས་པ་འགལ་བསྡད་ཡོད་རེད། ངས་དེ་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡོད། ང་ནོར་སྲིད་པ་རེད། ངས་ནོར་ཡོད་སྙམ་པ་ངས་དགོངས་དག་ཞུ་གི་རེད་མ་གཏོགས་ང་ཅོ་སྤེན་ཚེ་ནང་བཞིན་གྱི་གདོང་པ་ནག་པོ་ཁྱེད་ཀྱིས་ད་ལྟ་བར་དུ་ནོར་མེད། ནོར་ཡོད་ན་དགོངས་དག་ལབ་གི་མ་གཏོགས་ནོར་ཡོད་སྙམ་པ་ངས་ནོར་སོང་ཟེར་ངས་དགོངས་དག་ཞུ་ཐུབ་མཁན་མི་ཞིག་ཡིན་རོ། དེ་ཚོ་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་རྟོགས་ཚུལ་དུ་ཞུ། ང་མི་གཅིག་ལ་དཀའ་ལས་ཁག་མི་འདུག་ད་རེད་བ། ང་མི་གཅིག་དཀའ་ལས་ཁག་མེད། ཆུ་ཚོད་8་10་15་ལས་ཀ་བྱེད་འགྲོ་བསྡད་མཁན་མི་གཅིག་ཡིན་རེད་བ། སོ་སོ་ག་བ་དེ་ས་གནས་རྒྱལ་ཁབ་འདི་གི་ངོས་ནས་ལས་ཀ་ཆེ་ཆུང་མེད་པ་ག་རེ་བསྐོས་སོང་ན་བྱེད་བྱེད། དྲང་བདེན་གྱི་ཐོག་ནས་ལས་ཀ་བྱེད། དྲང་བདེན་གྱི་ཐོག་ནས་རྒྱལ་ཁབ་ལ་དཔྱ་ཁྲལ་ཡར་ཕུལ། སོ་སོ་གི་ཟས་གོས་གནས་མལ་དེ་ཚོ་དྲང་བདེན་གྱིས་བསགས་པའི་དངུལ་བེད་སྤྱོད་བཏང་བྱས་འགྲོ་བསྡད་མཁན་མི་གཅིག་ཡིན་པ་ཡིན་ན་རྒྱལ་བ་ཐམས་ཅད་མཁྱེན་པའི་དུས་ནས་དུས་སུ་ཤ་ཚ་གི་རེད་ད་བོད་ནང་བསྡད་མཁན་མི་ཚོ་གསུང་གི་འདུག་དེ་ལ་བསམ་བློ་བཏང་བྱས་ད་ལྟ་བར་དུ་བཤད་བསྡད་ཀྱི་ཡོད་ལ་མ་འོངས་པ་ཡང་བཤད་ཀྱི་རེད་བ། འོ་དེ་འདྲ་ཅིག་ཞུས། ད་གང་ལྟར་ཁ་སང་གསར་འགོད་གསལ་བསྒྲགས་བྱས་འདི་དོན་དག་རྡོག་རྡོག་ག་པར་བབས་དགོས་ཟེར་ན་ག་རེ་དང་འགལ་གྱི་ཡོད་མེད་དེ་ངས་ཞུས་ཟིན་པ་ཡིན། དེ་ཡིས་ཁ་སང་ག་རེ་བསྟན་དགོས་ཟེར་ན་འོས་བསྡུ་འགན་འཛིན་ཁོ་རང་ཁྲིམས་འགལ་གྱི་ཁྲིམས་ནང་ལ་ཁྲིམས་ཁང་ནང་ལ་བཙན་འཛུལ་བྱེད་མཁན་གྱི་ཕྱོགས་སུ་ཡོད་པ། དེའི་ཟེར་ནས་དམ་འབུལ་བྱེད་མཁན་གྱི་སྤེན་ཚེ་དང་ཟླ་བ་ཚེ་རིང་དང་ད་གང་ལྟར་དེ་རྣམ་པ་དེ་ཚོ་ད་གང་ལྟར་བཅའ་ཁྲིམས་དང་མ་མཐུན་པའི་ལས་ཀ་བྱེད་མཁན་གྱི་ཕྱོགས་ལ་ཡོད་པ་དེ་གསལ་སྟོན་གཅིག་བྱས་རེད། གཉིས་ནས་ཁྱེད་རང་ཚོ་གི་བཅའ་ཁྲིམས་དང་མ་མཐུན་པའི་མཉམ་དུ་བྱེད་ག་ཤོག་མ་གཏོགས་མ་བྱེད་པ་ཡིན་ན་ད་ལྟ་སྒང་ལ་ཡོད་མཁན་མི་ཚང་མ་ང་ཚོའི་མི་རེད། ཁྱེད་རང་ཚོ་དེ་ནས་ཕུད་ཀྱི་ཡིན་ཟེར་ཉེན་བརྡ་ཅིག་བཏང་ག་ཁ་སང་སླེབས་པ་དེ་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་པ་གནང་རོགས་གནང་ཅེས་ངས་འདི་ཞུ་བའི་ཐོག་ནས་འདུག་བསམ་བཞག་གི་ཡིན། མཐའ་དོན་ཅིག་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ་རེད། དགེ་འདུན་གྱི་སྡེ་རྣམ་པ་ཚང་མ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་སྨོན་ལམ། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ། རྒྱལ་གཅེས་དཔའ་བོ་དཔའ་མོ་འདས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ཡིན་པ་ནི་སླར་ཡང་བོད་གངས་ཅན་ལྗོངས་སུ་སྐྱེ་བ་ལེན་སྨོན་ལམ། ང་རང་ཚོ་ཡིན་པ་ཡིན་ན་ད་ལྟའི་དུས་ཚོད་བོད་པ་ག་འདྲ་ཞིག་ཡིན་པ་ཡིན་ན་བོད་པའི་མི་འབོར་ཉུང་ཉུང་ཡིན་པ་སོང་ཙང་བོད་པ་ག་འདྲ་ཞིག་ཡིན་པ་ན་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཞུ་གི་ཡོད་ཅེས་ཞུ་གི་ཡིན། བོད་རྒྱལ་ལོ།